འཛམ་གླིང་གི་དཔལ་འབྱོར་ཉིན་རེ་ལས་མ་འདས་པར་གོང་འཕེལ་འགྲོ་བའི་སྐབས་འདིར། མི་རྣམས་ཀྱི་འཚོ་བ་སྤུས་ཚད་ཀྱང་ཡར་ངོའི་ཟླ་བ་བཞིན་ཇེ་ལེགས་དང་ཇེ་མཐོར་འགྲོ་བཞིན་ཡོད་པ་རེད། དེང་སང་མི་མང་པོ་ཞིག་གིས་འཚོ་བཅུད་ལྡན་པའི་ཟས་རིགས་སྣ་ཚོགས་ལ་ལོངས་སྤྱོད་བྱེད་པ་དང་། ཟས་རིགས་མང་པོ་ཕངས་མེད་དུ་འཕྲོ་བརླག་གཏོང་གི་ཡོད། ཟས་རིགས་དང་ཆུ་ལ་སོགས་པའི་རིན་བྲལ་གྱི་དངོས་རྫས་ཚང་མ་ལ་གྲོན་ཆུང་བྱ་རྒྱུ་ནི་ང་ཚོའི་ཕྲག་སྟེང་གི་འགན་འཁྲི་ཞིག་ཡིན། ད་ག་རང་རེད། འབྲུ་རིགས་རེ་རེ་ལ་རྔུལ་ཆུའི་རྡོག་པོ་རེ་ཡོད་ཟེར་བ་ལྟར། ང་ཚོས་ངེས་པར་དུ་ཟས་རིགས་ལ་གྲོན་ཆུང་བྱ་དགོས། འོ་ན། བུ་ཁྱེད་དེའི་ཐད་བསམ་ཚུལ་གང་ཡོད། ཨ་ཕ་ང་ལ་ཅིག་ཤོད་དང་། ཨ་ཕ། ངས་བྱས་ན་དང་ཐོག་ང་ཚོས་གྲངས་ཉུང་གི་འདུ་ཤེས་ཤིག་འཛུགས་སྐྱོང་བྱ་དགོས། གང་ཡིན་ཟེར་ན། མི་རྣམས་ཀྱི་བསམ་བློའི་ནང་གྲོན་ཆུང་ནི་སྔོན་མ་འཚོ་བའི་ཆ་རྐྱེན་ཞན་པ་དང་ཟས་རིགས་དཀོན་པའི་སྐབས་བྱེད་དགོས་པ་ལས་ད་ལྟ་བྱེད་མི་དགོས་བསམ་གྱི་ཡོད། བུ་རང་གིས་ཡག་པོ་བཤད་སོང་། དངོས་གནས་བུ་སྤྱང་པོ་ཞིག་འདུག་དེ་ག་རང་རེད། མི་རྣམས་ཀྱིས་བག་མེད་ལོངས་སྤྱོད་དང་ཕངས་མེད་ཀྱི་ཟས་རིགས་འཕྲོ་བརླག་གཏོང་བཞིན་ཡོད། ཨ་ཕ། ང་ཚོའི་ད་ལྟའི་འཚོ་བ་ནི་ཧ་ཅང་སྐྱིད་སྣང་ལྡན་པ་ཞིག་རེད། རང་ཉིད་ལ་བྱམས་སྐྱོང་གནང་མཁན་གྱི་ཕ་མ་དང་དགེ་རྒན། ད་དུང་མཐུན་རྐྱེན་བཟང་བའི་སློབ་གྲྭ། ཁ་ཟས་ཞིམ་པོ་སྣ་ཚོགས་ལ་ལོངས་སྤྱོད་བྱ་རྒྱུ་ཡོད། འཛམ་གླིང་གི་ས་ཕྱོགས་གཞན་དུ་ང་ཚོ་ལས་སྐྱོ་བའི་ཕྲུ་གུ་མང་པོ་ཞིག་བདེ་སྐྱིད་ལྡན་པའི་འཚོ་བ་ལྟ་ཅི། དུས་དང་རྣམ་པ་ཀུན་ཏུ་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་ཡོད། དེར་བརྟེན་ང་ཚོས་ད་ལྟའི་འཚོ་བ་ལ་གཅེས་སྤྲས་དང་གྲོན་ཆུང་བསྲི་ཚགས་ཀྱི་བསམ་བློ་ཡོད་པ་བྱ་དགོས། བུ་རང་གི་བསམ་བློ་གཏོང་སྟངས་དེ་ག་རང་རེད། འོ་ན་བུ་ཁྱེད་ཀྱིས་བྱས་ན་ང་ཚོའི་འཚོ་བའི་ནང་གང་འདྲ་བྱས་ནས་གྲོན་ཆུང་བྱ་དགོས། ང་ཚོས་ཕྱི་ལོགས་ལ་ཁ་ལག་ཟ་བར་འགྲོ་སྐབས་ཁ་ལག་མང་པོ་ལེན་ནས་འཕྲོ་བརླག་གཏོང་རྒྱུ་མེད། དང་ཐོག་ཚོད་རན་པོ་ལེན་དགོས། དེ་རྗེས་ཁ་ལག་ལྷག་མ་ཡོད་ན་ནང་དུ་འཁྱེར་ནས་གྲོད་ཁོག་ལྟོགས་དུས་ཚ་པོ་བཟོས་ཏེ་ཟ་དགོས། ད་བྱས་ན་བུ་རང་གིས་ནམ་རྒྱུན་སློབ་གྲྭའི་ནང་ལ་གང་འདྲ་གནང་གི་ཡོད། ང་ཚོས་སློབ་གྲྭའི་ནང་ཉིན་གུང་ཁ་ལག་ཟ་སྐབས་ཞིམ་པོ་ཡོད་ན་ཚོད་མེད་ལེན་ནས་ཟ་མ་ཐུབ་པའམ། གྲོད་ཁོག་རྒྱགས་དུས་ཞིམ་པོ་མི་འདུག་སྙམ་ནས་ཕངས་མེད་ཀྱིས་བཤུས་པ་སོགས་བྱེད་རྒྱུ་མེད། ད་འོ་ན་བུ་ཁྱེད་ཀྱིས་བཤད་པ་ལྟར་ང་ཚོས་ལག་ལེན་དངོས་ནང་མཉམ་དུ་འབད་བརྩོན་བྱས་ནས་འབྲས་རྡོག་གཅིག་དང་ཆུ་ཐིགས་རེ་རེ་ནས་འགོ་བཙུགས་ཏེ་འཕྲོ་བརླག་གཏོང་བའི་གོམས་གཤིས་ངན་པ་དེ་དག་ལ་ངོ་རྒོལ་དང་ཡོ་བསྲང་བྱ་རྒྱུར་འབད་པ་ཧུར་ལེན་བྱ་དགོས། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ་ཞེས་པ་ལྟར་ང་དང་ང་འདྲ་བའི་གྲོགས་པོ་ཆུང་ཆུང་ཚོ། ང་ཚོས་མཉམ་དུ་ཟས་རིགས་ལ་གྲོན་ཆུང་བྱ་རྒྱུའི་བྱ་སྤྱོད་ངོ་མའི་ནང་ཤུགས་སྐྱོན་ཅིག།